ད་ལྟ་ས་ག་བཏགས་སྒ་ཟེར་ཞིག་དང་དེ་ལ་ཡང་ང་ཚོ་འདི་གསུང་གི་ཡོད་རེད། ད་ཚིག་གྲུབ་ལབ་ཡོད་རེད། ཚིག་གྲོགས་ལབ་ཡོད། སྤྱིར་བཏང་ཚིག་གྲུབ་དང་ཚིག་གྲོགས་ཟེར་ན་ག་རེ་ཁྱད་པར་ཡོད་རེད་ཟེར་ན། ཚིག་གྲོགས་ཟེར་ལབ་པ་ཡིན་ན་ཚིག་དེ་ལ་རོགས་པ་ཨ་ནི་ཚིག་གཞན་པ་གཉིས་གསུམ་འདི་འདྲ་ཞིག་བྱུང་ན་འགྲིག་གི་ཡོད་རེད་ད། ཚིག་གྲུབ་ལབ་དུས་ཡང་དེ་ལས་ཏོག་ཙམ་མང་ཙམ་འདྲ་བོ་ཞིག་ཡོད་རེད། ད་དཔེར་ན་སྒ་ཟེར་དེ་ན་རྟ་སྒ། རྟ་སྒ་འདི་ཡག་པོ་འདུག་ཟེར་བྲིས་པ་ཡིན་ན་ཁོ་གི་ས་ག་བཏགས་སྒ་ཟེར་ཡ་དེ་གི་ཚིག་གྲུབ་ཆགས་ཚར། ཧ་གོ་སོང་། ཚིག་གྲུབ་ལབ་རེད། ཚིག་གྲུབ་ལབ་དུས་ཁ་ཚ་ཚིག་གྲུབ་མ་རེད། ཚིག་གྲོགས། ཚིག་གྲོགས་ལབ་དུས་ཁོ་ལ་ཡང་ནི་ཡི་གེ་རོགས་པ་ཡང་ན་གཅིག་ཡང་ན་གཉིས་ནི་ག་རེ་ཡོད་ནའི་ལས་འགྲིག་གི་ཡོད་རེད་ད། ཁོ་དེ་ལ་ཚིག་གྲོགས་བཟོས་ད་ཟེར་ཟེར་ན་ནི། ཁ་ས་སྒ་དེ་ཡག་པོ་འདུག་ཟེར་ན་མིན་ན་ས་ག་བཏགས་སྒ་སྒ་དེ་ཡག་ག་ཡག་པ་ནི་པོ་ཡག་པོ་འདུག་ཟེར་ཡ་འདྲ་བོ་དེ་འདྲ་ད། ཡང་ན་མིན་ན་རྟ་སྒ་དེ་ཡག་པོ་འདུག་དེ་འདྲ་ཟེར་ནས་འགྲིག་གི་རེད། ད་དེ་འདྲ་བོ་ཡིན་ན་ཏོག་ཙམ་རིང་པོ་འདུག་ཨ། དེ་ལ་རྟ་སྒ་འདྲ་མིན་སྣ་ཚོགས་ཤིག་འདུག་ཟེར་ཡ་དེ། འདི་རེད། ག་རེ་ཟེར་ད་ང་ཚོ་ཚིག་གྲོགས་མ་རེད། ཚིག་གྲུབ་རེད། ཚིག་གྲུབ་ཟེར་དུས་ཙམ་པ་ད་ཁོ་ཏོག་ཙམ་མང་མང་ཡོད་རེད། ཡི་གེ་འདི་མ་ཏོག་ཙམ་རིང་ང་ཡོད་རེད་ར། ད་ད་ལྟ་དེ་ལ་ཡང་ནི་རྟ་སྒ་ཟེར་ན་འདི་ཧ་གོ། ད་དེ་ག་རེ་ཟེར་ང་རང་ཚོ་བོད་པའི་གི་སྒ་སྒ་ལབ་ཀྱི་ར། རྟ་གི་སྒ། རྟ་ཞོན་དུས་ཙམ་པ་ལ་ཡ་རྟའི་སྒང་ལ་བཞག་ཡག་གི་ད་ག་ལ་འོ་རྐུབ་བཀྱག་འདྲ་བོ་ཅིག་ཡོང་གི་ར། འོ་དེ་རེད་བ། འོ་དེ་རེད་ར། ཨ་ནི་ད་དེ་ལ་ཡང་ནི་འདི་ལ་རྟ་སྒ་འདྲ་མིན་སྣ་ཚོགས་ཤིག་འདུག་ཟེར་གྱི་འདུག་ད་འདི་ནང་ལ་རྟ་སྒ་འདྲ་མིན་ལབ་ན་ག་རེ་ལབ་ཀྱི་ཡོད་རེད། འདྲ་མིན་ལབ་ན་ག་རེ་ལབ་དགོས་རེད་ཟེར་ན། འདྲ་མི་འདྲ་ཟེར། ང་ཚོ་དེ་དཔེར་ན་རྟ་སྒ་ཁ་འདི་ལེབ་ལེབ་འགྲོ་ཡི་འདུག་ཡང་འདི་ལེབ་ལེབ་ཡིན་པ་ཅིག་ལ་ལུང་ཐག་མང་པོ་ཞིག་ཡོད་འགྱོ། འདི་གཅིག་པོ་ལུང་ཐག་འདྲ་བོ་མེད་འགྱོ། འོ་དེ་འདྲ་ད་འདྲ་མི་འདྲ་ལབ། འདྲ་མི་འདྲ་ལབ་ན་ཨ་ནི་སྣ་ཚོགས་གཅིག་པ་མེད་འགྱོ། དེ་གཅིག་དེ་གཅིག་དེ་གཅིག་འོ་དེ་ལ་འདྲ་མིན་འདྲ་མི་འདྲ། ནམ་རྒྱུན་ང་རང་ཚོ་ཅ་ལག་འདྲ་མི་འདྲ་ལབ་ཅིག་འདྲ་མི་འདྲ་ལབ་ཅིག་ཡོད་ཨ། སྐད་ཆ་ལབ་དུས་ཙམ་པ་ང་ལ་ཡ་ཅ་ལག་འདྲ་མི་འདྲ་དགོས་ཡོད་ཟེར། ང་ལ་ཡ་རྩེད་མོ་རྩེ་ཡ་ནི་ཅ་ལག་འདྲ་མི་འདྲ་ཡོད་ཟེར་གྱི་ཡོད་ར། འོ་དེ་ཚོ་ད་དེ་འདྲའི་འདྲ་བོ་ལབ། འདྲ་མི་འདྲ་ཟེར་ལབ་ཟེར་ན། འདྲ་མིན་ཟེར་ན་སྣ་ཚོགས་ཟེར། ད་སྣ་ཁ་མང་པོ་ལབ་གི་ར། གཅིག་གཅིག་པོ་མེད་འགྱོ། དཔེར་ན་ཁྱེད་རང་ཚོ་རྩེད་མོ་རྩེ་ཡ་འདྲ་བོ་ཡིན་ན་ནི་ག་ལབ་དགོས་རེད། ད་ང་ཚོ་ཀོ་པི་ལབ་གི་ར། ཀོ་པི་ལབ་ག་ས་གོ་རི་ལ་ལབ་གི་ར། རྒྱ་གར་གོ་རི་ལ་འདྲ་བོ་དེ་འདྲ་ལབ་གི་འདུག་འོ་དེ་འདྲ་ནི་འདྲ་མ་འདྲ་ཡོད་འགྱོ། གཅིག་མེད་འགྱོ། དཔེར་ན་མི་འདྲ་བོ་ཡིན་ན་མི་འགྱིག་གི་མི་དེ་འདྲ་ད་འདྲ་མ་འདྲ་བཟོ་ལྟ་འདྲ་མ་འདྲ་ཡོད་འགྱོ། ཨ་ནི་མེ་མདའ་ཡིན་ན་འགྱིག་གི་མེ་མདའ་འདྲ་མ་འདྲ་ཡོད་འགྱོ། འོ་དེ་འདྲ་ཡོང་གི་ཡོད་ར། འོ་དེ་ཚོ་ད་འདྲ་མིན་སྣ་ཚོགས་ཟེར། སྣ་ཚོགས་ཟེར་དུས་ཙམ་པ་ལ་ད་མི་འདྲ་བ་མང་པོ་ཅིག་ཡོད་འགྱོ། སྣ་ཚོགས་ཟེར་མང་པོ་ཅིག་ལབ་དགོས་ར། འདི་ལ་རྟ་སྒ་འདྲ་མིན་སྣ་ཚོགས་ཤིག་འདུག་ད་དེ་ལས་སྒ་འདྲ་མི་འདྲ། རྟ་གི་སྒ། རྟ་ལ་ཡ་རྟའི་སྒང་ལ་ང་རང་ཚོ་རྟ་ཞོན་དུས་ཙམ་པ་འདིའི་སྒང་ལ་ཡ་ཨ་ནི་བེད་སྤྱོད་བྱེད་ཡ་སྒ། རྟ་ཁོ་རང་གཅིག་པོ་འདི་ཡོད་ནས་ཞོན་པ་དང་ཨ་ནི་འདི་མེད་ནས་རྟ་ཞོན་པ་གཉིས་བྱས་ན། འདི་ཡོད་ན་བསྡད་ཡོད་རེད། ག་རེ་ཟེར་ནས་ཁོ་སོབ་སོབ་དང་ག་རེ་ཡིན་ནས་དེ་ལྷོད་ལྷོད་ཚར་ཡོད་ར། ད་སྒ་ཟེར་དེ་ཧ་གོ་སོང་། ང་རང་ཚོ་གི་སྒ་ལབ་ཡ་དེ་འདི་ལ་ཁྱེད་རང་ཚོ་ཉན་ནས་ཧ་གོ་རོ། ཧ་གོ་གི་རེད་པས། མཐོང་མྱོང་ངས། དེ་མཐོང་མྱོང་ངས། རྟ་སྒ་ཟེར་མཐོང་མྱོང་ར། ཁྱོད་ཚོ་ཚང་མ་མཐོང་མྱོང་ངས། མཐོང་མྱོང་ལ། བསྟན་འཛིན་དཔལ་སྒྲོན་ཡོད། བསྟན་འཛིན་ཟླ་ནོར་ཡོད་ལ། ཨ་ནི་བསྟན་འཛིན་བློ་ལྡན་དེ་ཚོ་ཧ་གོ་ས་ཡོད་རེད་བ། མཐོང་མྱོང་ར། དེ་མཐོང་མྱོང་ངས། དེ་ཅ་ལག་དེ། མྱོང་རེད་མ་མྱོང་རེད། མཐོང་མྱོང་རེད་མཐོང་མ་མྱོང་རེད། དེ་ཚོ་ཅ་ལག་དེ་ཚོ་མཐོང་མྱོང་ངས། ང་མཐོང་གི་འདུག་མེད་ད་མེད་ད། སྔོན་མ་ཅ་ལག་ད་ག་རང་བེད་སྤྱོད་བྱས་དེ་འདྲས་མཐོང་མྱོང་། རྟ་སྒང་ལ་བཞག་འགྱོ། རྟ་ལབ་ན་ཧ་གོ་ར། ཧོར་སི། ཧོར་སི་སྒང་ལ་བེད་སྤྱོད་བྱེད་ཡ། ཚུར་ལྟ་དང་ཁྱེད་རང་ཕར་ལྟ་དེ་གཅིག་ལབ་བསྡད་འདུག་མི་འདུག་ཡ། ཡ། ད་ང་མཐོང་གི་ཡོད། ང་མཐོང་གི་མྱོང་མ་རེད། ངས་མཐོང་མྱོང་། ང་མཐོང་གི་ཡོད། ངས་མཐོང་མྱོང་ཡོད། འོ་དེ་འདྲས་ལབ་དགོས་རེད་ད། ངས་མཐོང་གི་ཡིན། ང་མཐོང་གི་ཡིན་ད་མཐོང་བཞག་འགྲོ་དེ་འདྲས་མ་རེད། ངས་མཐོང་མྱོང་ཟེར་ལབ་དགོས་རེད། ཧ་གོ་ཡོད། མཐོང་མྱོང་ཟེར། དེ་རེད། ད་ཡ། ཨ་ནི་ད་འདི་རེད། ད་འདི་འོ་དེ་ཡི་གེ་ཆུང་ཆུང་ཞིག་བྲིས་ད། ད་དེ་ང་ཚོ་སྤུ་གུ་གཅིག་ཁོ་རང་ཡག་པོ་དབུ་ཅན་ཞེ་དྲག་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་འོ་དེ་ཆེད་དུ་རེད། བསྟན་འཛིན་འདི་བྱས། ཨ་ནི་ད་དེ་ནས་མར་ཅིག་ཀློག་གི་ཡིན། ད་ང་ཚོ་ཨ་ནི་འདི་ལ་ཡ་ག་རེ་ཟ། འདི་ལ་རྟ་སྒ་འདྲ་མིན་སྣ་ཚོགས་ཤིག་འདུག་ཟེར། ད་ངས་འགྲེལ་བཤད་བརྒྱབ་སོང་། འདི་ལ་ཟེར་ན་དེ་ང་རང་ཚོ་ད་དེ་ས་ཆ་འདི་ག་ལ་ཟེར་བ། ཨ་ནི་རྟ་སྒ་ཟེར་ན་ཁོ་རང་འདི་མིང་བྱས། ཨ་ནི་འདྲ་མིན་སྣ་ཚོགས་ཟེར་དུས་ཙམ་པ་འདྲ་མི་འདྲ། ཨ་ནི་ཁ་ཤས་དེ་དཔེར་ན་མདོག་ཁ་འདྲ་བོ་བཤད་ན་ཁ་དོག་འདྲ་བོ་བཤད་ན་འདི་ནག་པོ་འདྲ་བོ། འདི་ཡང་དེ་སེར་པོ་ཡིན་པ་ཅིག་ལ་སེར་པོ་ནག་ཆུ་ཅིག་འདྲ་བོ། ཡང་འདི་སེར་པོ་འདྲ་བོ་དེ་འདྲས་འདུག་ད་སྣ་ཚོགས་ཁ་དོག་སྣ་ཚོགས་ཟེར། ད་ཨ་ནི་རྟ་སྒ་འདྲ་མིན་སྣ་ཚོགས། བཟོ་ལྟ་འདྲ་མིན་སྣ་ཚོགས་ཟེར་དེ་འདྲས་ཡོད་ར། འོ་དེ་འདྲས་ཞིག་འདུག་ཟེར་ན་ཨ་ནི་ཁ་ཤས་ཤིག་འདུག་འོ་དེ་ལབ་དགོས་ཡོད་ར། ད་དེ་ཡི་གེ་འདི་ནི་ཁྱོད་ཚོ་གཞན་པ་གི་སྤུ་གུ་གཞན་པས་ཤེས་ཀྱི་ཡོད་པས། དེ་ཁ་སང་འདི་ཤེས་མཁན་ཡོད་པས། དེ་ཡི་གེ་འདི་ཡིག་གཟུགས་འདི། བསྟན་འཛིན་བྱམས་བརྩེ་ཤེས་ཀྱི་མེད་ལགས་སོ། ཨ་ནི་བསྟན་འཛིན་དཔལ་སྒྲོན་ཤེས་ཀྱི་ཡོད་པས། ཤེས་མ། བསྟན་འཛིན་ཚེ་མཆོག་ཤེས་ཀྱི་ཡོད་པས། བསྟན་འཛིན་ཟླ་ནོར། ཤེས་ཀྱི་མེད་ལགས་སོ། བསྟན་འཛིན་སུས་ཧ་གོ། ད་ལྟ་བསྟན་འཛིན་ཟླ་ནོར་ཧ་གོ་གི་ཡོད་པ། ཡི་གེ་དེ་ཧ་གོ། བསྟན་འཛིན་ཚེ་རིང་ཧ་གོ་གི་ཡོད་པས། ཧ་གོ་གི་མེད་ལགས། ཨ་ནི་བསྟན་འཛིན། ད་ལྟ་འདི་བསྟན་འཛིན་ཚེ་མཆོག་ད་ཁོ་རང་ཤེས་ཀྱི་རེད། དེ་ཁོ་རང་ད་ལྟ་ཡི་གེ་འདི་སྦྱངས་འདུག་ཨ་ནི་དེ་ལ་ཧ་གོ་ས། བསྟན་འཛིན་ཚེ་མཆོག་ངས་ད་ལྟ་འགྲེལ་བཤད་བརྒྱབ་སོང་། འདི་ཁྱེད་རང་ཡི་གེ་འདི་ཀློག་ཤེས་ཀྱི་རེད་བ། ཡ། ཀློག་ཤེས་ཀྱི་ཡོད། ཤེས་ཀྱི་ཡོད་ཟེར་ལབ་སོང་། ད་ཡི་གེ་འདི་གཉིས་འདི་ལྟོས་དང་། ངས་ཁྱེད་རང་ལ་འགྲེལ་བཤད་རྒྱག་ཡི་གེ་འདི་དང་འདི་གཉིས་ཡི་གེ་བཟོ་ལྟ་མ་འདྲ་བའི་མ་གཏོགས་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་། ཡི་གེ་འདི་ལ་དབུ་ཅན་རེད་བ། ཨ་ནི་འདི་ལ་དབུ་མེད་ལབ་ཀྱི་ཡོད་རེད་བ། ད་ཡི་གེ་དོན་དག་ད་ག་རང་རེད་དེ། འདི་ས་ག་བཏགས་སྒ་རེད་དེ། ཨ་ནི་དབུ་མེད་ཀྱི་ས་ག་བཏགས་སྒ་རེད། ཧ་གོ་སོང་། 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 ཨོ་ཡ། ད་དེ་ལ་ཡ་དཔེར་ན་ཨ་ནི་འདི་ལ་ངས་སྦྱོར་ཀློག་རྒྱག་དགོས། དེ་ལ་ཡ་འ་འོག་ད་གི་གུ་དི་ཟེར་ལབ་དོ། ཨ་ནི་ལ། ཨ་ནི་ར་ད་བཏགས་རྡ། ས་ག་བཏགས་སྒ། འ་འོག་ད་ར་བཏགས་དྷྲ། མ་གི་གུ་མི་ན་མིན། ས་ན་བཏགས་སྣ། ཚ་ན་རོ་ཚོ་ག་ས་ཚོགས། བ་འོག་ཞ་གི་གུ་ཞི་ག་ཞིག་འ་འོག་ད་ཞབས་ཀྱུ་དུ་ག་འདུག་ཟེར་ལབ་ད། ཁྱེད་རང་འདི་ཅིག་ཀློག་དང་། ཉན་དང་པོ། བསྟན་འཛིན་ཚེ་མཆོག་ཅིག་ཀློག་དང་། འ་འོག་ད་གི་གུ་དི་ལ་འདི། ར་ད་བཏགས་རྡ། ས་ག་བཏགས་སྒ། འ་འོག་ད་ར་བཏགས་དྷྲ། འ་འོག་ད་ར་བཏགས་དྷྲ། འ་འོག་ད་ར་བཏགས་དྷྲ་ལབ་དགོས་རེད་ད། འ་འོག་ད་ར་བཏགས་དྷྲ། མ་གི་གུ་མི་ན་མིན། ས་ན་བཏགས་སྣ། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ཚོགས། ཚ་ན་རོ་ཚོ་ག་ས་ཚོགས་ལབ་ད། ཚ་ན་རོ་ཚོ་ག་ས་ཚོགས། བ་འོག་ཞ་གི་གུ་ཞི་ག་ཞིག་འ་འོག་ད་ཞབས་ཀྱུ་དུ་ག་འདུག་འ་འོག་ད་ཞབས་ཀྱུ་ཟེར་ལབ་རྒྱུ་མ་ད། འ་འོག་ད་ཞབས་ཀྱུ་དུ་ག་འདུག་ལབ་པ་རེད། འ་འོག་ད་ཞབས་ཀྱུ་དུ་ག་འདུག་ཨོ་ཁྱེད་རང་འདི་ལ་ཡ་འ་འོག་ད་ར་བཏགས་དྷྲ་ཟེར་ལབ་ས། དེ་ལ་ཡ་འ་འོག་ད་ར་བཏགས་དྷྲ་ཟེར་མ་རེད། འ་འོག་ད་ར་བཏགས་དྷྲ་ཟེར་ལབ། ཧ་གོ་སོང་། རྒན་ལགས། ཨ་ལགས། ང་བསྟན་འཛིན་རྩེ་ཆུང་གི་ཨ་མ་ཡིན། འདི་གཅིག་ཞུས་ཤོག་ཅེས། འགྲིག་གི་རེད་པས། ད་ལྟ་ཞུས་ན་འགྲིག་རེད། ཡང་ལོགས་ཀ་ཞུ་དགོས་རེད། ཏོག་ཙམ་བཞག་ན་ད་ཁོང་ཚོ་འདི་གི་ད་ལྟ་ལས་བྱེད་པ་འདི་ན་སླེབས་ཡོང་ས་ཡོད། ལགས་སོ། ཨ་ནི་ཞུ་ཡ་ཡོད་ན་ཞུ་རོགས་གནང་ལ། ཨོ་ད་ཅི་ན་ལགས་སོ། ཨོ་ད་སྤུ་གུ་གཞན་པ་དེ་ཡི་གེ་ཚང་མ་ཀློག་ཤེས་ཀྱི་རེད་ར། ཨ་ནི་ད་ལྟ་རྟ་སྒ་བྱས་འདྲ་མིན་སྣ་ཚོགས་འདུག་བྱས། ད་དེ་ང་ཚོ་གཞན་པ་ཅིག་འགྲོ་དགོས་ར། ད་ལྟ་འདི་ཧ་གོ་སོང་། བསྟན་འཛིན་ཚེ་མཆོག་འདི་ད་ཡི་གེ་འདི་གཉིས་གཅིག་པ་རེད། ད་འདི་དབུ་ཅན་གྱི་ཡི་གེ་འ་རེད་ར། འདི་དབུ་ཅན་གྱི་འ་བྱས། འདི་དབུ་མེད་ཀྱི་འ་རེད་བ། དེ་དབུ་ཅན་གྱི་ནི་ད་བྱས། དེ་དབུ་ཅན་གྱི་ཁ་ས་དབུ་མེད་ཀྱི་ད་རེད། དེ་གཉིས་ཡི་གེ་གཅིག་པ་གཅིག་རྐྱང་རེད། དེ་ལ་ཡ་ཁྱོད་རང་ང་མཉམ་དུ་གཅིག་ཀློག་ཨ། འ་འོག་ད་གི་གུ་དི་ལབ་ད། འ་འོག་ད་གི་གུ་དི། ལ། ལ། འདི་ཡི་གེ་འདི་ངོ་ཤེས་པ་བྱེད་ཨ། ཀློག་རྗེས་ལ་ཡ་ཡི་གེ་འདི། ཡི་གེ་འདི་གཉིས་གཅིག་པ་རེད། ལ་དང་འདི་ལ་དེ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་འདི་ལ་བྱས། ཨ་ནི་ར་ད་བཏགས་རྡ། ར་ད་བཏགས་རྡ། ས་ག་བཏགས་སྒ། ས་ག་བཏགས་སྒ། འ་འོག་ད་ར་བཏགས་དྷྲ། འ་འོག་ད་ར་བཏགས་དྷྲ། མ་གི་གུ་མི་ན་མིན། མ་གི་གུ་མི་ན་མིན། ས་ན་བཏགས་སྣ། ས་ན་བཏགས་སྣ། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། བ་འོག་ཞ་གི་གུ་ཞི་ག་ཞིག་བ་འོག་ཞ་གི་གུ་ཞི་ག་ཞིག་འ་འོག་ད་ཞབས་ཀྱུ་དུ་ག་འདུག་ འ་འོག་ད་ཞབས་ཀྱུ་འདུ་ག་འདུག། ཨོ། དེ་དེ་ཡི་གེ་འདི་ཚོ་གཅིག་པ་རེད། ད་དེའི་ས་ཀ་བཏགས་སྒ་དེ་ད་དེའི་ས་ཀ་བཏགས་སྒ་དེ་གཉིས་ཀ་ཡི་གེ་གི་བཟོ་ལྟ་ལོགས་ཀ་རེད་མ་གཏོགས་གཅིག་པ་རེད། ཁྱེད་རང་གིས་འདི་ཤེས་ཀྱི་ཡོད་རེད། འདི་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ཁྱེད་རང་གིས་འདི་ལ་བལྟས་བྱས་འདི་སྦྱང་དགོས་ར། སྤུ་གུ་གཞན་པ་ཡིན་ནའི་ད་འདི་ལ་ལྟ་གི་ལྟ་གི་བྱས་ན་ཡག་པོ་ཡོད་རེད། འོ་དེ་འདྲས་བྱས། དེ་འདྲས་ལབ་ན་ཁྱེད་རང་ཧ་གོ་གི་འདུག་གས། ག་རེ། འདི་གཉིས་ལྟ་དུས་ཙམ་པ་ལ་འདི་གཅིག་པ་རེད་ཟེར་དུས་འདིའི་ཡི་གེ་འདི་ངོ་ཤེས་ས་རེད་བ། འདི་ཡི་གེ་འདི་ག་རེ་ཡིན་པ་ཧ་གོ་སོང་། ཡ། ཧ་གོ་སོང་། ཧ་གོ་སོང་། རྒན་འཇའ་དྲ་པ་ལ་དགོངས་དག། ལགས་སོ་དང་། དགོངས་དག། ད་འདི་ཆུ་ཚོད་ང་ཚོ་འདི་ཐོ་དེ་ལེན་ཆོག་ཅེས་ཞུ་ཡིན། ལགས་ལགས། ལགས་སོ། བཀའ་དྲིན་ཆེ། ཡ། སྤུ་གུ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་པོ་དེ་ལ་འདིར་ད་ལོ་ད་ནང་ངས་རང་ཚོ་ལ་ལབ་དགོས་རེད་བ། ད་ལྟ་དེ་ང་ཚོ་རྒན་པད་མ་དོན་གྲུབ་དང་ང་གཉིས་ཀྱིས་འཛིན་གྲྭ་གི་ཐོ་ལེན་གྱི་རེད་བ། ཐོ་ལེན་དུས་ག་ལ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། སྤུ་གུ་གི་ཐོ་ལེན་དུས་ག་ལ་དཔེ་ཆ་བཞག་པ་ཡིན་ན་རང་ཚོ་ངེད་ཀྱི་ཀམ་པུ་ཊར་མཐོང་གི་འདུག་པས། གློག་ཀླད་མཐོང་གི་འདུག་པས་རང་ཚོ་ལ། ཁོ་ཚོ་དེ་ལ་སྐར་མ་མང་པོ་འདུག། སྐར་མ་མང་པོ་ག་ཅིག་འདྲ་ལ་ད། ཁ་ཅིག་ཁོ་ཚོ་ཡག་པོ་ཡོད་པའི་རྟགས་རེད་བ། འདི་བྱེད་དུས་ག་ལ་ངས་རང་ཚོ་ལྟ་གི་ད་ལོ། ངའི་འཇམ་དབྱངས་གྲགས་པ་གི་འཛིན་གྲྭ་དང་པོ། འཛིན་གྲྭ་དང་པོ་ག་རེད་འདུག་བ། དང་པོ་དེ་ལ་ཨ་ནི་བསྟན་འཛིན་རྒྱ་མཚོ་151ཡོད་པས། ཨ་ནི་བསྟན་འཛིན་རྒྱ་མཚོ། སྐད་ཨོན་བྱེད། མགྱོགས་པོ་མགྱོགས་པོ་སྐད་ཨོན་བྱེད། སྐད་ཨོན་བྱེད། 151, 151. སྐད་ཨོན་བྱེད་ནི་ག་ལ་བ་རེད། ང་ཁོ་ཡིན་ནི། ལ་ཡོད་ལ། ལ་ཡོད་ལ་ལོ་ཨག་སེ། ཨོ་ཀེ། དེ་བྱེད་དུས་ག་ལ་བསྟན་འཛིན་རྒྱ་མཚོ་གིས་ཧ་གོ་གི་མི་འདུག་བ། ད་ང་ཚོ་འདི་ལ་ང་ཚོ་གི་སྐར་མ་སྤྲད་མེད་ད། ཨོ་ཀེ། བསྟན་འཛིན་རྒྱ་མཚོ་ཡོད་ར། པར་ཅིག་ནང་ལ་ཡག་པོ་ཞེ་དྲག་བསྡད་ཀྱི་མི་འདུག་ད། ཕར་ཁ་ལོག་ཚུར་ཁ་ལོག་བསྡད་ཀྱི་འདུག་ད། ཨོ་ཀེ། བསྟན་འཛིན་དཔལ་སྒྲོན་376ག་པར་ཡོད། 376གཅིག། ཨོ་དེ། ལན་ག་འདྲ་ཡག་པོ་རྒྱག་སོང་དེ། བསྟན་འཛིན་དཔལ་སྒྲོན་གྱིས་ལན་ཡག་པོ་རྒྱག་སོང་ཨ། འདི་བྱེད་དུས་ག་ལ་བསྟན་འཛིན་དཔལ་སྒྲོན་གྱིས་པར་གཅིག་ཡག་པོ་པར་ཤག། འདི་ལ་སྐར་མ་གཅིག་རེད་བ། ལན་ཡག་པོ་རྒྱག་སོང་སྐར་མ་གཉིས། ཁྱོད་ཚོ་ཆ་མང་སོང་ད། བསྟན་འཛིན་དཔལ་སྒྲོན་གྱིས་ཁྱོད་ཚོ་སྐར་མ་གཉིས་རག་བཅུག་སོང་ད། ད་པ་ད་ད། ད་པ་ད་མ་རེད། ཨོ་ཀེ། ད་འདི་རྗེས་ལ་བསྟན་འཛིན་བློ་གྲོས། 815། ལ། གཅིག། གཉིས། བསྟན་འཛིན་བློ་གྲོས། ང། I'm here. Okay, give your answer, okay? Okay, ཁོ་ལན་རྒྱག་སོང་ཨ། ཡིན་ནའི་ཀེམ་ར་འདི། ཁོ་ཀེམ་ར་འདི་ཡག་པོ་བསྡད་འདུག་བ། ཀེམ་ར་ནང་ལོགས་ལ་ཡག་པོ་བསྡད་དུས་ག་ལ་ཁོ་རང་ལ་སི་ཊར་གཅིག་རག་རེད་བ། ལན་འདི་ཡག་པོ་རྒྱག་སོང་ཨ། འདི་སི་ཊར་གཅིག་ད་སི་ཊར་བཞི་རག་སོང་ཨ། ཨོ་ཀེ། འདི་རྗེས་ལ་བསྟན་འཛིན་དར་ནོར། ང་ཡོད། འདི་བསྟན་འཛིན་དར་ནོར་ལན་ག་རེ་རྒྱག་སོང་། བུ་མོ་དེ་ཚོ་ཡག་ག་ལན་རྒྱག་གི་འདུག་ད། བུ་ལི། བུ་དེ་ཚོ་ཉོབ་ཏོ་རེད་འདུག་ད། དེ་པར་ཅིག་ནང་ལ་ཡག་པོ་བསྡད་འདུག་བ། སྐར་མ་སྤྲད་སོང་བ། ལན་ཡག་པོ་རྒྱག་སོང་བ། སྐར་མ་སྤྲད་སོང་བ། 572 བསྟན་འཛིན་ཚེ་སྦྱོར། ང་ཡོད། དེ་བསྟན་འཛིན་ཚེ་སྦྱོར་ཡག་པོ་ལབ་སོང་བ། ལན་ཡག་པོ་སྤྲད་པ་ཅིག་རེད་བ། ལན་འདི་དཔེ་ཡག་པོ་སྤྲད་སོང་། ཡིན་ནའི་ཀེམ་ར་ནང་ལ་ཡག་པོ་ཞེ་དྲག་བསྡད་ཀྱི་མི་འདུག་ད། ཀེམ་ར་ལ་ཚུར་ལྟ་ལོ། བསྟན་འཛིན་ཚེ་སྦྱོར་ཡག་པོ་མཐོང་གི་མི་འདུག་ང་ཚོ། དེ་ཡིན་ཙང་ངས་ཀྱི་སི་ཊར་དེ་སྤྲད་མེད་ད་ལོ། བསྟན་འཛིན་མེ་འཕན། ང་ཡོད། དེ་མགྱོགས་པོ་ལན་རྒྱག་སོང་ཨ། བསྟན་འཛིན་མེ་འཕན་ཀེམ་ར་ནང་ཡག་པོ་བསྡད་ཤག་ཁོ་རང་ལ་སི་ཊར་གཅིག་སྤྲད་ཀྱི་རེད། ཨ་ནི། དེ་ལ་སི་ཊར་གཅིག་སྤྲད་སོང་ཨ། བསྟན་འཛིན། ད་འདི་ག་རེད། ཚ་བོ། ང་ཡོད། བསྟན་ཚ་བོ་ག་འདུག་ང་ཡོད། ཡོད། ཨོ་ཀེ་ཨོ་ཀེ། བསྟན་འཛིན་ཚ་བོ། བསྟན་འཛིན་ཚ་བོ་ཡག་པོ་ཆགས་སོང་། རེད་བ། ཨ་ནི་ཀེམ་ར་ནང་ལོགས་ལ་བསྡད་ཤག་རེད་བ། ཨ་ནི་འདི་ནང་ལོགས་ལ་བསྡད་ཤག་ཨ་ནི་བསྟན་འཛིན་ཚེ་རིང་། ང་ནི་ཡོད། དེ་དེ་ད་གསུམ་ལབ་ན་ཚར་ད། ལས་རྒྱུ་ལ་དེ་ཚར་ད་ལོ། བསྟན་འཛིན་ཚེ་རིང་ག་འདུག་བསྟན་འཛིན་ཚེ་རིང་། ང་ལ་ནི་ཡོད། བསྟན་འཛིན་ཚེ་རིང་ཏིས་ཀེམ་ར་ནར་གུ་རེད་ད་ལོ། སང་ཉིན་ཡོད་པ་ལོ། ཧ་གོ་སོང་། ལགས་སོ། ཡ་ཡ། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་སླེབས་མི་འདུག་བ། བསྟན་འཛིན་དབྱངས་སྐྱིད་སླེབས་མི་འདུག་བསྟན་འཛིན་དབྱངས་སྐྱིད་དགོངས་པ་ཞུས་ཚར་གི་མི་འདུག་རེད། མ་ཞུས་མ་ཞུས་མ་ཞུས། དགོངས་པ་མ་ཞུས་པ་ཅིག་རེད་བ། ཡ། ད་གཏོང་སོང་། ད་དེ་བསྟན་འཛིན་དབྱངས་སྐྱིད་སླེབས་མི་འདུག་བ། བསྟན་འཛིན་དབྱངས་སྐྱིད་མ་སླེབས་བྱེད་དུས་ག་ལ་རང་ཚོ་ལ་པོ་ཡིན་ཊི་ཆགས་རེད་ད། ཁ་ཅིག་སྤུ་གུ་གཞན་པ་མ་སླེབས་ན་བས་རང་ཚོ་པོ་ཡིན་ཊི་འཛིན་གྲྭ་གི་པོ་ཡིན་ཊི་ཆགས་རེད། ཨེ་ཝ་རེཇ་གི་པོ་ཡིན་ཊི་ཆགས་རེད་གོ་ད། ཨོ་ཀེ། ནའོ། ད་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། རང་ཚོ་འཛིན་གྲྭ་དང་པོ་རེད་ར། འཛིན་གྲྭ་དང་པོ་ནས་འཛིན་གྲྭ་བརྒྱད་པ་རེད་བ། འདི་ངེད་ཀྱི་འཛིན་གྲྭ་དང་པོ་ནས་འཛིན་གྲྭ་བརྒྱད་པ་གི་དེབ་འདིའི་ཨོ་ཌར་ག་ཅིག་ལིསི་ཊི་འདི་ནང་ལ་སྤྲད་ཀྱི་རེད་བ། རང་ཚོ་འདི་ལ་བར་ད་གལ་སྲིད་ཡོད་རེད་བ། དེབ་ལྔ་ཡ་ག་ཅིག་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་ནི། ཡང་མིན་ན་མང་དྲགས་འདུག་ཡང་མིན་ན་ཉུང་དྲགས་འདུག་ཟེར་བ། ཡང་མིན་ན་ཨ་ནི་འདི་ནང་ལོགས་འདི་མི་དགོས་འདི་དགོས་ལབ་ན་ཨ་ནི་ཁྱོད་རང་གཞི་ནས་ལབ་ཡ་རེད་ད། འཛིན་གྲྭ་དང་པོ་ནས་འཛིན་གྲྭ་བརྒྱད་པ་དགོས་མཁན་འདི་སྤུ་གུ་འདི་གིས་ལན་རྒྱག་པ་མ་རེད་ད། ཨོ་ཀེ། So if there is any change, if you want more book or you want to decrease your order, then you should let me know, okay? If you ask nonsense question, then you will get, ཁྱོད་རང་གི་ཨང་ཀི་དེ་ཆག་འགྲོ་གི་རེད་ད། ཨོ་ཀེ། འདི་བྱེད་དུས་སྐབས་ལ་ད་དང་པོ་ལ་ཡིན་ད། འདི་ནང་ལོགས་ལ་འཛིན་གྲྭ་དང་པོ་ནས་འཛིན་གྲྭ་བརྒྱད་པ་ག་ཅིག་དེབ་མ་ཡིན་པ་ཡང་མིན་ན། Okay, I want more books or I want less book. འདི་ལབ་མཁན་སུ་ཡོད། མགྱོགས་པོ་ལན་རྒྱག་དང་། ཨ་ཁུ་སེ། ད་གོ་ཡོད་ཟེར་ཚང་མ། བསྟན་འཛིན་ཚ་པོས་གོ་ཚོད་ལ་དང་། Yes. དེ་ད་གི་སྤུ་གུ་ཅིག་རོ་ནམ་བར་ཁ་ས་སྤུ་གུ་རོ་ནམ་བར་འདི་རེད། ཁ་ས་556། འོ་དེ་དེབ་དེ་དར་ཆོས་ཨ་མ་ལགས་དེ་ཁ་པར་སླེབས་ཟེར་ར། ཨ་ནི་སྐོར་ལ་དེབ་སྔོན་འགྲོ་ནས་བྱས་བརྒྱད་པ་བར་དུ་ཆ་ཚང་དགོས་ཡོད་ལ། 156 སུ་འཛིན་གྲྭ་རེད། འདི་འཛིན་གྲྭ་དང་པོ་ག་རེད། འཛིན་གྲྭ་དང་པོ་ག་ཡིན་ན་ད་འདི་ངའི་མིང་གཞུང་འདི་ངས་མ་ཟེར། ཕལ་ཆེར་ང་ན་ཡིན་ཟེར། འདི་ན་མི་འདུག་ཨ། འདི་ན་མི་འདུག་འཛིན་གྲྭ་དང་པོ་ངའི་ན་ནེག་སི་ཊི་ཡིན་ན། ཁོ་རང་ཚོ་ལ་ཡ་ད་ལ་ཡི་རྒན་ལགས་ཚོ་ལ་བརྙས་ཞེ་དྲག་མ་བསྐུལ་ལ་འདི་གི་ཡ། ཡིན་ནི་ཁོ་ཚོ་མ་རེད། མ་རེད་མ་རེད། ད་རང་ཞོགས་ཀས་འོ་དེ་གཅིག་པོ་སླེབས་སོང་། ཨ་ནི་ཁོ་རང་ཅི་ད་མངགས་བཞག་ཡོད་ས། ཨ་ནི་སྔ་མས་དེ་ཡག་པོ་ཧ་གོ་གི་མི་འདུག་ལགས་སོ། རོལ་ནམ་བར་ག་ལ་སོ། འོ་ད་ག་རེད། འོ་དེ་རེད། 156། འོ་དེ་རེད། བསྟན་འཛིན་དགྲ་འདུལ། འདི་རྗེས་ལ་འདི་ཁོ་རང་ཚོ་ཁ་ཐུག་སྐད་ཆ་དྲི་ག་མི་རུང་། འོ་ལགས་སོ་ལགས་སོ། འོ་དེ་རེད། ཐུགས་རྗེ་གནང་། རྒན་ཇ་ཡན་འདྲ་པ་ལགས། ད་འདིའི་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ནང་ལོགས་ལ་སི་ཊར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 མ་གཏོགས་རག་མི་འདུག་ད་ཨ་ཁུ་སེ། དེ་བྱེད་དུས་ག་ལ་མ་འོངས་པ་ལ་ཕིའུ་ཅར་ལ་ཡོད་ར། མ་འོངས་པ་ལ་སི་ཊར་མང་པོ་དགོས་ན་ག་རེ་བྱེད་དགོས་རེད། ཁྱོད་ཚོ་ལ་སི་ཊར་དགོས་ཡི་དགོས་མེད་ལ་ད། དགོས་ཡོད། དགོས་ཡོད་ཟེར་རེད། ཡ་དཔེ་ཡག་པོ་འདུག་དཔེ་ཡག་པོ། སི་ཊར་དགོས་ཡ་ལ་ང་ཚོ་སི་ཊར་ལ་ག་རེ་ལྟ་གི་རེད་ཟེར་ན། རྒན་ལགས་ཀྱིས་སྐད་ཆ་བཤད་དུས་ག་ལ་ལན་ཏག་ཏག་རྒྱག་གི་འདུག་མི་འདུག་གཅིག་རེད་བ། ཨ་ནི་ཀེ་མ་ར་ནང་ལོགས་ལ་ཁ་ཐུག་བསྡད་ཀྱི་འདུག་མི་འདུག་ལྟ་གི་རེད་ད། དེ་བསྟན་འཛིན་ཚེ་སྐྱོར་ཀེ་མ་ར་ནང་ཁ་ཐུག་བསྡད་མི་འདུག་བ། ཨ་ནི་ཁོ་ཁྱོད་ཚོ་ལབ་དགོས་རེད་ད། ཀེ་མ་ར་ནང་མ་བསྡད་མཁན་དེ་འདྲ་ཡོད་ན། དཔེ་ཆ་བཞག་ཡོད་ན། བསྟན་འཛིན་ཚེ་སྐྱོར་ཡག་པོ་བསྡད་ཀྱི་མེད་པ་ཡིན་ན་ཞེ་སྤུ་གུ་གཞན་པ་ཚོ་ལབ་པ་དང་། བསྟན་འཛིན་ཚེ་སྐྱོར་ཁྱོད་རང་ཀེ་མ་ར་ནང་ཡག་པོ་བསྡད་ཀྱི་མི་འདུག་བ། པར་ཅིག་ནང་ཡག་པོ་བསྡད་ཀྱི་མི་འདུག་ང་ཚོ་འཛིན་གྲྭ་གི་ཨང་ཀི་ཆག་གི་རེད་ད། གཞུག་མ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ཨེ་འདྲ་ཅིག་ལྟ་འགྲོ་ད་དེ། རྒན་འདི་ནང་ལོགས་ལ་འཛིན་གྲྭ་སྔོན་འགྲོ་གི་ཉ་རང་ཚོ་ལས་སྤུ་གུ་ཆུང་བ་རེད་ད། ཁོང་ཚོ་སྐར་མ་ག་ཚོད་འདུག་ད། གཅིག་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 20་སྟར་འདུག་བ། སྐར་མ་20་འདུག་བ། ཁྱོད་ཚོ་ནང་ལ་སྐར་མ་ཞེ་དྲག་མི་འདུག་བ། ཨོ་ཀེ། ད་སང་ཉིན་ལྟ་གི་ད་ལོ། སང་ཉིན་སྐར་མ་ག་ཚོད་རེད་ལྟ་གི་ད་ང་ཚོ། ཨོ་ཀེ། ཐུགས་རྗེ་གནང་། ཨ་ནི་ཚང་མ་ལ། ལགས་སོ། ཐུགས་རྗེ་གནང་རྒན་གྱོ། ལགས་སོ། རྒན་ཇ་ཡན་འདྲ་པོ་ཐུགས་རྗེ་གནང་རྒན། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨོ་ཡ། ད་ང་ཚོ་འཛིན་གྲྭ་སྐར་མ་མང་པོ་རག་མ་སོང་ད། ཡ་ཡ། ཨོ་ཁེ་མ་རེད། དེ་ཡ་ད་ད་གིན་ང་ཚོ་ཡི་གེ་འདི་བསླབ་བསྡད་ཡོད་པ། ག་པར་འགྲོ་སོང་། ཨོ་བྱས། ད་དེ་ཁྱོད་རང་ཚོ་ཚང་མ་ཧ་གོ་ས། ད་ལྟ་ཡི་གེ་འདི་ད་ཁ་སང་ཁྱོད་ཚོ་གི་འདི་ཡི་གེ་སྦྱང་ཡི་གེ་འདི་མང་དྲགས་ཀྱི་འདུག་ལབ་ས། ཨ་ནི་ངས་ད་ཡི་གེ་ཐུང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 ་བཟོས་རེད། ཧ་གོ་སོང་། ཧ་གོ་སོང་། གོ་སོང་། ཨོ་ཁེ། འགྲིག་འདུག་འགྲིག་སོང་། ད་ད་ལྟ་འདི་ང་ཚོ་ཡི་གེ་འདི་མཐོང་གི་འདུག་ཨ། མཐོང་གི་མི་འདུག་མཐོང་མི་འདུག་མཐོང་གི་མི་འདུག་ཡ་ཡ་ཡ། ད་ཡང་དེ་འགྲོ་རེད། ངའི་སི་ཀི་རིན་འདི། ད་མཐོང་སོང་། མཐོང་གི་མི་འདུག་མཐོང་གི་ཡོད། མཐོང་གི་འདུག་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 ཨོ་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཨོ་ཡ་ཡ་ཡ། ཨོ་དེ་རེད་ད། ད་གཅིག་པ་རེད། ད་གི་དེ་ད་ང་ཚོ་ལས་སླ་པོ་སླ་པོ་སླ་པོ་བཟོས་བཞག་རེད། དེ་འདི་ཡིན་ད། ཡི་གེ་ད་ང་ཚོ་འདི་སྔོན་ལ་ཡ་དེ་སྦྱོར་ཀློག་བརྒྱབ་དེ་རེད་བ། ད་ང་ཚོ་མདུན་ལོགས་ནི་ག་འདྲས་ཡོང་གི་འདུག་ལྟ་གི་ཡིན་ད། དང་པོ་འདི་ཡིན་ད། སྤུ་གུ་ད་ཁྱོད་ཚོ་ཚང་མས་སྦྱོར་ཀློག་རྒྱབ་ཤེས་ཀྱི་རེད་ར། ད་ད་ལྟ་སྤུ་གུ་གཅིག་ད་དབུ་ཅན་དེ་ཤེས་ཀྱི་མ་རེད། དབུ་མེད་ཡག་པོ་ཤེས་ཀྱི་འདུག་ཨ། བསྟན་འཛིན་མི་ཕམ་འདི་ཀློག་དང་། བསྟན་འཛིན་མི་ཕམ། ཞོགས་པ། ཞ་ན་རོ་ཞོ་ག་ས་ཞོགས་པ། ས་ང་ས་ས་ང་ས། འདི་ག་རེ། ཏ་ང་ཏ་ང་། པ་ན་རོ་པོ་ར། པ་ན་རོ་པོ་ར་བཞག་པོར། ལ་ལ་ང་ས་ལངས། ཏའོ་ག་ན་རོ། ཏའོ་ག་ན་རོ་གོ་ས་གོ། ཏའོ་ག་ན་རོ་གོ་ས་གོས། ཏའོ་ག་ན་རོ་གོ་ས་གོས། ད་མཉམ་དུ་ཀློག་དང་། ཞོགས་པ། ཞོགས་པ། ཞོགས་པ་སྔ། ཞོགས་པ་སྔ་པོ། ཞོགས་པ་སྔ་པོ་ལངས། ཞོགས་པ། ཞོགས་པ། ཞོགས་པ་སྔ་པོ་ལངས། འདི་ག་རེ། ཡི་གེ་འདི་མཉམ་དུ་ཀློག་བྱས་ན་ག་རེ། དགོས། དགོས་རེད་བ། བྱས་ཙང་ཞོགས་པ་སྔ་པོར་ལངས་དགོས། ཞོགས་པ་སྔ་པོར་ལངས་དགོས། ལངས་དགོས་མ་རེད། ཞོགས་པ་སྔ་པོར་ལངས་དགོས། ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ཁྱོད་ཡི་གེ་འདི་ཡག་པོ་ཀློག་འདི་འདི་ཡིན་ད། ག་རེ་ཟ། བསྟན་འཛིན་ཚེ་རིང་ཡིན་ད། བསྟན་འཛིན་ཚེ་རིང་འདི་ཀློག་ད། བསྟན་འཛིན་ཚེ་རིང་། འདི་ཀློག་དང་། ཁྱེད་རང་ཀློག་ཨ། ཤོ་ན་ཤོ་ན་ཤོ་ག་ས་ཤོག་པ། ས་ང་བཏགས་སྔ། པ་ན་པོ་བ་པོར། ལ་ང་ས་ལངས། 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 ད་ན་དའོ་ག་ན་གོ་ས་གོས། དའོ་ག་ན་རོ་གོ་ས་གོས། དའོ་ག་ན་གོ་ས་གོས། ད་མཉམ་དུ་ཀློག་དང་། ཞོགས་པ་སྔ་པོ། སྔ་པོར། སྔ་པོ། སྔ་པོ། སྔ་པོར། ལངས། སྔ་པོར་ལངས་དགོས། ལངས་དགོས། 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 འོ་དེ་ལ་ཞོགས་པ་སྔ་པོ་ལངས་དགོས་ཟེར་ན་དོན་དག་ནི་ཞོགས་པའི་སྔ་ཙམ་ཡར་ལངས་དགོས་རེད་ལབ་པ་རེད། ཆུ་ཚོད་9་པ་10་པ་དེ་འདྲའི་བར་དུ་མ་ཉལ་བྱས་ཀྱི་ཆུ་ཚོད་ནི་6་པ་7་པ་དེ་ཚོ་ད་ནམ་རྒྱུན་ཆུ་ཚོད་ག་དུས་སུ་ལངས་ཀྱི་ཡིན་ན་ཨ་ནི་སྔ་པོ་ཟེར་ན་ཅི་ད་འདི་ལས་སྔ་ལ་དཔེར་ན་ཆུ་ཚོད་6་པ་ལ་ལངས་ཀྱི་ཡོད་ན་ཆུ་ཚོད་5་པ་ལ་ལངས་ཡ་འདྲ་བོ་དེ་སྔ་པོ་ལབ་ར་བ་དེ་འདྲ་འདྲ་བོ་ལ་སྔ་པོ་ཟེར་ཏེ། ཞོགས་པ་ཟེར་ན་ཞོགས་པའི་མོར་ནིང་ཟེར་ཏེ་འདྲ་བ་དེ་ལངས་དགོས་བྱས། ཨ་ནི་ལངས་དགོས་རེད་ཟེར། ཡ་ཡ་ཁ་ཚ་ཉལ་ཆས་སྒང་ནས་ཡར་ཐོན་འོང་དང་མི་དེ་དབུགས་ཆུ་ཆུ་དེ་འོ་དེ་ལབ་དགོས་ར། ཨ་ནི་འདི་ཡིན་ད་ཁ་ཚ་བསྟན་འཛིན་ཚེ་སྦྱོར། བསྟན་འཛིན་ཚེ་སྦྱོར་མི་གཞན་པ་ཀློག་བསྟན་འཛིན་ཚེ་སྦྱོར་མི་གཞན་པ་སྤུ་གུ་གཞན་པ་ཀློག་གི་རེད་བ། ཡི་གེ་འདི་ཀློག་དུས་ཙམ་པ་ཨ་ནི་ཁྱོད་རང་གི་མི་དེ་ཚོས་ག་འདྲའི་ཀློག་གི་འདུག་ཡག་པོ་ལྟ། ཨ་ནི་ཁྱེད་རང་འདི་ད་ལྟ་གི་ལྟ་གི་བྱས་ཡི་གེ་འདི་གཉིས་གཅིག་པ་གཅིག་རྐྱང་རེད་ཟེར་ངས་ད་གིན་ལབ་ཡིན་པ། འོ་དེ་ལ་ཁྱེད་རང་དོ་སྣང་སྤྲད། ཡང་རྗེས་ལ་ང་གཉིས་ཁྱེད་རང་གལ་ཡོད་མ་རེད། ཡི་གེ་ཚིག་གཅིག་གཅིག་ངས་ཡང་དབུ་ཅན་གྱི་ཡི་གེ་ཚིག་གཅིག་གཅིག་སྐད་ཆ་དྲིས་ཀྱི་ར། ཤེས་ཀྱི་འདུག་གས་ལྟ་ཆོག་གི་རེད་གོ་ཟེར། དེ་མ་གཏོགས་ཅིག་འདི་ཡང་བྱས་ན་ཨ་ནི་ཁོ་ཚོ་ཁ་ཤས་ཡང་དེ་ཤེས་ཀྱི་མི་འདུག་ཨ། ང་ཚོ་ད་མང་ཆེ་དེ་ལ་ཡང་གཞི་ཆགས་བྱས་སླ་བ་རེད་ར། འོ་དེ་བྱེད་དུས་ཙམ་པ་ཨ་ནི་རྗེས་ལ་ཁྱེད་རང་རྗེས་ལ་ལས་འགྲོ་གི་ར། སྤུ་གུ་གཞན་པ་ངས་ཀློག་བཅུག་གི་ར། འོ་དེ་དུས་ཙམ་པ་ཁྱེད་རང་གིས་ཨ་ནི་ཡི་གེ་འདི་ག་འདྲས་ཀློག་གི་འདུག་ཡི་གེ་འདི་ག་རེ་རེད་འདུག་ཀ་མད་30་ཐམ་པའི་ནང་ནས་ཡི་གེ་འདི་ག་རེ་རེད་འདུག་ཨ་ནི་འདི་ག་རེ་རེད་འདུག་འདི་ག་རེ་རེད་འདུག་ལྟ་ཡ་རེད་ད། ཧ་གོ་སོང་། ཡ། ཡ་དེ་འགྲིག་གི་འདུག་དེ་འདྲ་ཅིག་འགྲིག་གི་འདུག་དེ་ལྟ་ཨ། ད་དེ་ཡིན་དེ་ཡིན་ད་ག་རེ་ཟ། བསྟན་འཛིན་དཔལ་སྒྲོན་འདི་ཀློག་ད། བསྟན་འཛིན་དཔལ་སྒྲོན་མཐོང་གི་འདུག་ཨ། འདི་ཀློག་ད། ཨང་ད་ཁེར་དི་ལ་ས་ད་བཏགས་སྟ་ར་འགྲེང་བུ་རེ་མ་གི་མི་འོ་ད་རེ་དྲ་བ། ག་ཉ་གི་གུ་ས་གཉིས། འོ་ད་ཞབས་ཀྱུ་འདུ་ག་འདུག་དེ་ལ་ས་རེ་མི་མི་དེ། ག་འདྲ་ཟ། ག་འདྲ་ལབ་སོང་། ཡག་པོ་ཀློག་ད། འདི་ལ་སྟ་རེ་བྱས་ནི། འདི་ལ་སྟ་རེ་མི། ག་འདྲ་ལབ་སོང་འདི་ཧ་གོ་སོང་། མི། མི་རེད། འདི་མ་རྒྱུག་མི་ར། ཨ་ནི་མཉམ་དུ་ཀློག་ན་ད་ག་རེ། འདི་ལ་སྟ་རེ་མི་འདི་མི་འདི་བ་གཉིས་འདུག་ ཨོ་འདི་འདི་འདྲ་རེད་ད། ཁྱེད་རང་འདི་ཏག་ཏག་ཀློག་ཟེར་བ། འདི་ལ་སྟ་རེ་གཉིས་ཏག་ཏག་ཀློག་ཟེར་བ། ད་འདི་ལ་ཡ་འདི་མཉམ་དུ་ཀློག་རེད། མི་འདྲ་མི་འདྲ་ཟེར་ལབ་རྒྱུ་མ་རེད། ད་ཡི་གེ་འདི་མཉམ་གསུམ་ཀློག་རེད། ཡི་གེ་འདི་གསུམ་མཉམ་དུ་མ་ཀློག་ན་ཡང་འདི་གི་ཡི་གེ་དོན་དག་འདི་ཐོན་གི་མ་རེད། ང་རང་ཚོ་གི་ག་རེ་ལབ་གི་ཡོད་མ་འདི་དོན་དག་འདི་ཧ་གོ་གི་མ་རེད། འདི་ལབ་དུས་ཙམ་པ་ཨ་ནི་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཧ་གོ་སོང་། མི་འདྲ་བ་ལ་དང་མི་འདྲ་བ། མི་འདྲ་བ། མི་འདྲ་བ་ཟེར་མ་རྒྱུག་གུ་མི་འའོ་ད་ར་ད་འདྲ་མི་འདྲ་བ་ཟེར་མི་འདྲ་བ་གཉིས་འདུག་དེ་ལ་སྟ་རེ་མི་འདྲ་བ་གཉིས་འདུག་ཧ་གོ་སོང་། དེ་ལ་སྟ་རེ་མི་འདྲ་བ་གཉིས་འདུག་འགྲིག་སོང་། དེ་ནས་བསྟན་འཛིན་བློ་ལྡན་འདི་མཉམ་དུ་ཀློག་དང་། ཡི་གེ་འདི་ཆ་ཚང་མཉམ་དུ་ཀློག་དང་། འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་གཉིས། འདུག་འདུག་མ་རེད་ད། འདུག་འདུག་འདུག་འོ་ད་བྱ་རྒྱུ་འདུག་ག་འདུག་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཨོ་མ་རེད་ད། ད་ཁྱོད་ཚོ་ཡི་གེ་ད་ལྟ་འདི་ག་རེ་ཟ་འདི་མཉམ་དུ་ཀློག་ར། འདི་ལ་ཡ་འདི་བྱེད་རྒྱུ་མ་རེད། གདངས་གཏང་རྒྱུ་མ་རེད། གདངས་དེ་མ་བཏང་བྱས་ཁ་ཐུག་ཀློག་རེད། འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཟེར་ལབ་པ་མ་གཏོགས་ཁྱེད་རང་གིས་ད་ལྟ་ག་འདྲ་ཟེར་ཀློག་ཟེར་ན་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཟེར་ལབ་ས་དེ་ཀློག་སྟངས་དེ་འདུག་ཟེར་ཨ་ནི་ཡོང་གི་མ་རེད། སྤྱིར་བཏང་ཁྱེད་རང་གི་ཀློག་སྟངས་འགྲིག་ཡོད་རེད་ད། ཡིན་ནའི་ལས་ད་ཕར་ཕྱོགས་ཀྱི་གོ་ཡ་ལ་གོ་དགོས་རེད་བ། ཁྱེད་རང་འདི་ལ་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཟེར་ཡོང་མ་ཧ་གོ་ཟེར། བསྟན་འཛིན་ཚེ་མཆོག་ཉན་ཨ། ནི་མ་རེད། བསྟན་འཛིན་ཚེ་མཆོག་ཟེར། བསྟན་འཛིན་བློ་ལྡན་ཉན་ཨ་ལོ། བསྟན་འཛིན་བློ་ལྡན། ཁྱེད་རང་ད་ལྟ་ཀློག་ཡ་ཡག་པོ་ཀློག་སོང་རོ། ཡི་གེ་དེ་ཚང་མ་ཡག་པོ་ཀློག་སོང་། ཡིན་ནའི་ཀློག་དུས་ཙམ་པ་འདི་བྱེད་རྒྱུ་མ་རེད། གདངས་འདི་གཏང་རྒྱུ་མ་རེད། ཁྱེད་རང་གིས་གདངས་བཏང་དུས་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ལབ་ད་འདི་འདྲ་མ་ལབ་བྱས། འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་འདུག་སེ་ཀློག་པ་རེད་ད། བསྟན་འཛིན་བློ་ལྡན་ཧ་གོ་ས། ཁྱེད་རང་འདི་མིའུ་ཊི་བྱས་བྱས་བྱས། སྐད་བཀག་བྱས་དང་། འོ་ཡ། ནམ་རྒྱུན་ཡི་གེ་ཀློག་དུས་ཙམ་པ་ཡིན་གཅིག་མིན་གཅིག་མཉམ་དུ་ཀློག་དུས་ཙམ་པ་ལ་གདངས་འདི་ཁྱོན་ནས་ལྟ་རྒྱུ་མ་རེད། འོ་ཡ། ད་འདི་ཡིན་ད། བསྟན་འཛིན་ག་རེ་ཟ། བསྟན་འཛིན་བྱམས་བརྩེ་ཡིན་ད། བསྟན་འཛིན་བྱམས་བརྩེ་གཅིག་ཀློག་ད། འདི་མཉམ་དུ་ཀློག་ད། འདི་ལ་སྟ་རེ་མི་འདྲ་བ། ཅི། ལ། ཏ་ཏ་ཏ། ར། ག་རེ་ཟེར། ཏ་ཏ་ཏ་ཏ། ར་འགྲེང་བུ་རེ། ཡ། མ་གི་གུ་མི། 15 more minutes. 15 more minutes and then we have to be done. འའོ་ད་ར། འའོ་ད་ར་ཏ་ད། འའོ་ད་ར་ཏ་མ་རེད་ད། འའོ་ད་ར་ཏ་ལབ་རེད། ཨ། འའོ་ད་ར་ཏ་འདྲ། འའོ་ད་ར་ཏ་འདྲ། བ། འའོ་ན་གི་གུ་ནི་ས་གཉིས། འའོ་ད་ཞབས་ཀྱུ། འའོ་ད་ཞབས་ཀྱུ་འདུ་ག་འདུག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་ད་དེ་མཉམ་དུ་ཀློག་ན་ག་འདྲ་ཞིག་ཀློག་དགོས་རེད། དེ་ལ། དེ་ལ་མ་རེད། འདི་ལ། འདི་ལ། ཏ། རྒན་ལགས་ང་སྐད་གོ་གི་མི་འདུག་ངའི་སྐད་གོ་གི་མི་འདུག་སྐད་གོ་གི་འདུག་ད་གོ་གི་འདུག་ཨོ་ངས་ད་སྐད་ཆ་བཏང་བ་ད་མཉམ་དུ་ཀློག་ཨ། ཁྱེད་རང་ང་ཁ་ཁ་བསྡད་སོང་། ཁྱེད་རང་ཀློག་དགོས་རེད། ད་ཁ་ཁ་བསྡད་ཡ་ཡོད་མ་རེད། ཨོ་འདི་ལ་བྱས་ཨ་ནི་འདི་ལ་ཨ་ནི། འདི་ལ། ཏེ། ར་འགྲེང་བུ་རེ། ཨོ་ད་འདི་མཉམ་དུ་ཀློག་ན་ག་རེ། ཏི་རེ། སྟ་རེ་རེད་བ། སྟ་རེ། སྟ་རེ། དེ་ལ་སྟ་རེ་མི། འདྲ་བ། མི་འདྲ་བ། མི་འདྲ་བ། གཉིས། འའོ་ད་ཞབས་ཀྱུ་འདུ་ག་འདུག་ འ་འོ་ད་ཞབས་ཀྱུ་མ་རེད་ད། འ་འོ་ད་ཞབས་ཀྱུ་ལབ་དགོས་རེད་ལབ། སྤྱིར་བཏང་ཡི་གེ་དེ་ད་རེད་བ། ཡི་གེ་དེ་མཉམ་དུ་ཀློག་དུས་ཁ་ཚ་དེ་སྦྱོར་ཀློག་རྒྱབ་དུས་འ་འོ་ད་ཞབས་ཀྱུ་འདུ་ག་འདུག་ལབ་ར། ཧ་གོ་སོང་ཨ། ཧ་གོ་སོང་། ད་འདི་འདྲ་ཞིག་ཀློག་དང་ཁྱེད་རང་། ད་ཉན་ཨ། བསྟན་འཛིན་བྱམས་བརྩེ་ཉན་ཨ་ལོ། འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཡི་གེ་དང་པོ་མང་པོ་ཞིག་མི་འདུག་གཉིས་གཉིས་ཡང་གསུམ་གསུམ། ཨ་ནི་ཀློག་བདེ་པོ་མི་འདུག་ན་ཡི་གེ་དཔེར་ན་འདི་ལ་འདི་ལ་ཏག་ཏག་སླེབས་འདུག་ཁ་ནང་ལ་འདི་ལ་སྟ་རེ་ཟེར་ན་ཏག་ཏག་དོན་དག་འདི་ཏག་ཏག་སླེབས་ཡོད་ར། ད་ཁྱེད་རང་མི་འདྲ་བ་གཉིས་འདུག་ལབ་ན་ཡོང་མ་རེད། བ་མི་འདྲ་བ་མི་འདྲ་ཞེས། ཨ་ནི་བ་གཉིས་འདུག་ལབ་ན་ནི་ཡི་གེ་འདི་ཕར་ཕྱོགས་ལ་གསལ་པོ་གོ་གི་མ་རེད། དོན་དག་དེ་གསལ་པོ་གོ་གི་མ་རེད། ཡི་གེ་འདི་བྲིས་ཡི་གེ་འདི་ཡག་པོ་ཀློག་ཤེས་ཀྱི་མ་རེད། དེ་དུས་ཙམ་པ་མཉམ་དུ་ལ་ནི་ག་འདྲ་ཀློག་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་འོ་དེ་ཀློག་ཁྱེད་རང་ཡི་གེ་གཅིག་གཅིག་བྱས་སྦྱོར་ཀློག་ཡག་པོ་རྒྱབ་ར། བསྡུས་ཀློག་རྒྱབ་དུས་ཙམ་པ་ཨ་ནི་སྦྱང་དགོས། ད་བསྡུས་ཀློག་ཏོག་ཙམ་སྦྱང་དགོས་འདུག་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཡ་ཡ། ད་འདི་འདི་ཡིན་ད། བསྟན་འཛིན་ཚེ་མཆོག་བསྟན་འཛིན་ཚེ་མཆོག་ཁོང་ཚོ་ཡི་གེ་ཀློག་དུས་ཙམ་པ་ཁྱེད་རང་ཡག་པོ་ཉན་ཡོད་ཨ། ཡི་གེ་ཀློག་དུས་ལྟ་གི་ཡོད་ཡ། ཁོ་ཚོ་ཡི་གེ་ཀློག་དུས་ཡི་གེ་འདི་སྦྱོར་ཀློག་རྒྱབ་དུས་ཙམ་པ་ལ་ག་འདྲས་རྒྱབ་སོང་། ཡི་གེ་འདི་ག་རེ་རེད་དོ་ལྟ་ཡིན་པས། བསྟན་འཛིན་ཚེ་མཆོག་གོ་གི་འདུག་སྐད་གོ་གི་འདུག་བསྟན་འཛིན་ཚེ་མཆོག་ཁ་ཆེ། སྐད་གོ་གི་འདུག་བསྟན་འཛིན་ཚེ་མཆོག་སྐད་ཆ་གོ་གི་འདུག་བསྟན་འཛིན་ཚེ་མཆོག་སྐད་གོ་གི་འདུག་གོ་གི་ཡོད་ས་མ་རེད། གཞན་པ་སྐད་གོ་གི་འདུག་ཨ། གོ་གི་འདུག་ཡ་ཡ། བསྟན་འཛིན་ཚེ་མཆོག་ཡ་ཡ། ཡ་བསྟན་འཛིན་ཚེ་མཆོག་གོ་གི་འདུག་པས། བསྟན་འཛིན་ཚེ་མཆོག་སྐད་ཆ་གོ་གི་འདུག་པས། གོ་གི་མེད་ཟེར། ཧ་ལོ། བསྟན་འཛིན་ཚེ་མཆོག་གོ་གི་མེད་ཟེར། ད་དེ་སུ་གོ། དེ་ཡ་བསྟན་འཛིན་ཟླ་ནོར་འདི་ཀློག་དང་། ད་ལྟ་ཡི་གེ་འདི་ཀློག་དང་། ཁོ་ཚོ་ཀློག་བསྡད་དེ་ཀློག་དང་། དེ་ལ་སྟ་རེ་མི་འདྲ་བ་གཉིས་འདུག་དེ་ལ་མ་རེད། ད་དེ་ཡི་གེ་སྦྱོར་ཀློག་བརྒྱབ་ན་དེ་ལ་རེད། ད་འགྲེང་བུ་དེ་ཟེར་ལབ་དགོས་རེད། ག་རེ་ཀློག་དགོས་རེད། དེ་ལ། སྦྱོར་ཀློག་བརྒྱབ་དང་། དེ་སྦྱོར་ཀློག་བརྒྱབ་དང་ཁྱེད་རང་གིས། ཨོ། འ་འོ་ད་འགྲེང་བུ་དེ་ལ། དེ་འགྲེང་བུ་རེད། ན་རོ་རེད། གི་གུ་རེད། ཞབས་ཀྱུ་རེད། ག་རེ་བྲིས་འདུག་འ་འོ་ད་གི་གུ་དི་ལ། ས་ད་བཏགས་སྟ། ར་འགྲེང་བུ་རེ། མ་གི་གུ་མི། འ་འོ་ད་ར་བཏགས་སྡ། བ། ག་འོ་ཉ་གི་གུ་གཉི་ས་གཉིས། འ་འོ་ད་ཞབས་ཀྱུ་འདུ་ག་འ་འོ་ད་ཞབས་ཀྱུ་འདུ་ག་འདུག་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཁྱེད་རང་ཡག་པོ་ཀློག་སོང་། འདི་ཡིག་གཟུགས་འདི་ག་ས་དབྱངས་དེ་ཡག་པོ་ལྟ། གི་གུ་རེད་དོ། འགྲེང་བུ་རེད་དོ། ཁྱེད་རང་ཚང་མ་ལོ་གི་གུ་གང་ག་འགྲེང་བུ་ཆགས་འགྲོ་གི་འདུག་ད། ཁྱེད་མ་ཡ་ཡ། ཡག་པོ་ཀློག་སོང་། དེ་འདི་འདྲས་ཀློག་རེད། ད་ལྟ་བསྟན་འཛིན་འདི་ཀློག་སོང་། བསྟན་འཛིན་ཟླ་ནོར་གྱིས་དེ་ལ་ག་ས་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ད་སྟ་རེ་ལབ་ན་འདི་ཧ་གོ། འདི་ལ་ལབ་རེད་བ། སྟ་རེ་ཧ་གོ་སོང་། ད་མི་འདྲ་བ་ཟེར་དེ་ད་གིན་ངས་སྔོན་ལ་ཡང་ལབ་ཡིན་པ། འདྲ་མ་འདྲ། དཔེར་ན་བཟོ་ལྟ་འདི་འདྲས་འདྲ་བོ་བྱེད་རྒྱུ། ཡང་བཟོ་ལྟ་འདི་འདྲས་འདྲ་བོ་བྱེད་རྒྱུ། འོ་དེ་ད་མི་འདྲ་བ་ལབ་ར། སྟ་རེ་མི་འདྲ་བ་ཟེར། ད་ལྟ་སྟ་རེ་མི་འདྲ་བ་འདུག་ཟེར་དེ་སྟ་རེ་གི་བཟོ་ལྟ་མི་འདྲ་བ་འདུག་ལབ་དགོས་རེད་ད། སྟ་རེ་གི་བཟོ་ལྟ་དེ་འདྲ་མ་འདྲ་དེ་འདྲས་འདུག་ལབ་དགོས་རེད། ཡ་བསྟན་འཛིན་འདི་ཡིན་ད། བསྟན་འཛིན་ཚེ་སྦྱོར། ཡ། དེ་ཁོ་ཚོ་གི་ཀློག་དུས་ཡག་པོ་ཉན་ཨ། དེ་ད་ལྟ་སྤུ་གུ་ཁོ་ཚོ་སྦྱོར་ཀློག་བརྒྱབ་སོང་ཨ། དེ་སྦྱོར་ཀློག་བརྒྱབ་དུས་ཙམ་པ་ཁྱེད་རང་འདི་དང་གཅིག་པ་འདི་ལ་མིག་ལྟ། འདི་ལ་ལྟ་རོགས། འདི་ཡི་གེ་འདི་ག་གི་འདྲས་སུ་ཀློག་གི་འདུག་ལྟ་ལོ། ཨོ་ཀེ། ཨོ་ཀེ། ཨོ་ཡ། ད་ཁྱེད་རང་གིས་འདི་ཀློག་དང་སྔོན་ལ། འདི་སྦྱོར་ཀློག་རྒྱབ་མ་དགོས། འདི་བསྡུས་ཀློག་རྒྱབ་དང་། མཐོང་གི་འདུག་ཨ། མཐོང་གི་འདུག་ད་དེ་ཁྱེད་རང་གིས་སྦྱོར་ཀློག་མ་རྒྱབ་བྱས་བསྡུས་ཀློག་རྒྱབ་དང་། བསྡུས་ཀློག་རྒྱབ་ཤེས་ཀྱི་ཡོད་པས། བསྟན་འཛིན་ཚེ་མཆོག་ཡི་གེ་བསྡུས་ཀློག་རྒྱབ་ཤེས་ཀྱི་ཡོད་པས། བསྡུས་ཀློག་ལབ་ན་ཚེ་མཆོག་ཨ་འདྲ་སི་ཕར་ཤོག་ཀྱག་ཌའི་རེཀ་ཀློག་ཡ་རེད། བསྡུས་ཀློག་རྒྱག་ཤེས་ཀྱི་ཡོད་པས་ཟེར་གྱི་འདྲ་ཞིག་འདུག་བ། སྦྱོར་ཀློག་རྒྱག་ལས་སླ་དོ། ལབ་རྒྱག་ལ་ལབ་སྦྱོར་ཀློག་རྒྱག་ལས་སླ་དོ། སྦྱོར་ཀློག་རྒྱག་ལས་ཧ་གོ་དོ། ག་འདྲ་ས་ཁྱེད་རང་ལབ་དང་། སྐད་ཆ་སྐད་ཆ། སྦྱོར་ཀློག་རྒྱག་འདི་ཁྱེད་རང་གིས་སྦྱོར་ཀློག་རྒྱབ་ཤེས་ཀྱི་རེད་བ། དཔེར་ན་འདི་འ་འོག་ད་གི་གུ་འདི་ལ་ས་ཏོ་ད་བཏགས་ར་འགྲེང་བུ་རེ་མ་གི་གུ་མི་འ་འོག་ད་ར་བཏགས་དྲ་བ་གའོ་ཉ་གི་གུ་གཉི་ས་གཉིས་འ་འོག་ད་ཞབས་ཀྱུ་དུ་ག་འདུག་ཟེར་འདི་ལབ་ཤེས་ཀྱི་རེད། ད་ད་ལྟ་ངས་བསྡུས་ཀློག་རྒྱབ་ཟེར་དུས་ཙམ་པ་ཁྱེད་རང་ལ་བསྡུས་ཀློག་ཟེར་དུས་ག་ལབ་པ་རེད་ཟེར་ན། དེ་ནས་ཡི་གེ་འདི་འདྲས་གཉིས་གཉིས་གསུམ་གསུམ་འདི་འདྲས་མཉམ་དུ་ཀློག་ཡ་ཡོད་ར། དཔེར་ན། འདི་ལ་ཡ་འདི་ཡི་གེ་འདི་གཅིག་པོ་ལ་བསྡུས་ཀློག་རྒྱབ་བཞག་ཟེར་ན་འདི་ཡི་གེ་འདི་གཅིག་པོ་ལ་སྦྱོར་ཀློག་རྒྱབ་དང་ལབ་ན་འ་འོག་ད་གི་གུ་འདི་ལབ་ཀྱི་རེད། ཁྱེད་རང་འདི་མིའུཊ་མ་བྱེད་ཨ། མིའུཊ་མ་བྱེད་ཨ། སྐད་བཏང་དང་། དཔེར་ན་དེ་འདི་འ་འོག་ད་གི་གུ་འདི་ཟེར་འདི་ལ་ཡ་ཁྱེད་རང་ལ་འདི་ཡི་གེ་འདི་གཅིག་པོ་ལ་ཡ་སྦྱོར་ཀློག་རྒྱབ་ཟེར་ལབ་སོང་ན། ག་ས། སྦྱོར་ཀློག་རྒྱབ་ལབ་པ་ཡིན་ན་འ་འོག་ད་གི་གུ་འདི་ཟེར་ལབ་པ་རེད། ད་དེ་ཡི་གེ་འདི་གཅིག་པོ་ལ་ཡ་ཡི་གེ་བསྡུས་བྱས་ཀློག་དང་ཟེར་ན་ལབ་ཐེངས་གཅིག་ལ་ལབ་དང་ཟེར་དགོས་རེད། ད་ལབ་ཐེངས་གཅིག་ལ་ཡ་ནི་ཡི་གེ་ཚང་མ་དེ་མཉམ་དུ་མ་ལབ་དགོས་རེད། བསྡུས་ཀློག་རྒྱབ་ཟེར་དུས་ཙམ་པ་ལ་ཡ་ད་དེ་ཡི་གེ་མང་པོ་ར། དེ་བསྡུས་ཀློག་རྒྱབ་ཟེར་དུས་དེ་ལ་ད་རེ་མི་འདྲ་བ་གཉིས་འདུག་ཟེར་འདུག་སེ་ཀློག་དགོས་ར། ཡིན་ནའི་ད་ཡི་གེ་འདི་གཅིག་པོ་ལ་བསྡུས་ཀློག་རྒྱབ་དང་ཟེར་སོང་ན་འ་འོག་ད་གི་གུ་འདི་ཟེར་ཏེ་འདི་ཀློག་ར། ཨ་ནི་ལ། དེ་ས་བཏགས་ཁྱེད་རང་སྦྱོར་ཀློག་རྒྱབ་ན་ས་བཏགས་སྟ་ཟེར་ལབ་ཀྱི་རེད་བ། ད་བསྡུས་ཀློག་ཁོ་རང་གི་གཅིག་པོ་ལ་ཚིག་གཅིག་ལ་ཕར་བསྡུས་བྱས་ན་ཏ་ཟེར་ལབ་ཀྱི་རེད། འདི་ལ་ཡ་རེ་ལབ་ཀྱི་རེད། མི། དྲ། བ། གཉིས་འདུག་འདི་འདྲ་འདྲ་བོ་ཅིག་ལབ་ཡ་རེད་བ། ད་ལྟ་ཁྱེད་རང་ལ་ངས་ད་ལྟ་ཁྱེད་རང་བསྡུས་ཀློག་རྒྱབ་ཟེར་དུས་བསྡུས་ཀློག་ག་རེ་བསྡུས་ཀློག་རྒྱབ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན་ཨ་ནི་ཡི་གེ་འདི་འདྲས། དཔེར་ན་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཟེར་བ་འདི་འདྲས་སེ་ཀློག་དང་ལབ་དགོས་རེད། ཧ་གོ་སོང་། བསྡུས་ཀློག་ལབ་ན། ཧ་གོ་སོང་། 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 བསྡུས་ཀློག་ལབ་ཡ་དེ་དོན་དག་ཧ་གོ་སོང་ཨ། ཧ་གོ་སོང་། ཧ་གོ་སོང་། བསྡུས་ཀློག་ལབ་དུས་ཚིག་གཉིས་གསུམ་འདི་འདྲ་མང་པོ་བྱས་མཉམ་དུ་བྱས་ནས་ཀློག་ཨ་ཟེར་བ་རེད། ཁྱེད་རང་གིས་ཡི་གེ་འདི་ངས་ཕྲུ་གུ་ཚོ་ལབ་ཀྱི་རེད། ཁྱེད་རང་ལ་ཡ་ཡི་གེ་འདི་སྦྱོར་ཀློག་རྒྱབ་ཟེར་ལབ་སོང་ན་ཁྱེད་རང་གིས་ནི་འ་འོག་ད་གི་གུ་འདི། ལ། ས་བཏགས་སྟ་སྟ། ར་འགྲེང་བུ་རེ། མ་གི་གུ་མི། འ་འོག་ད་ར་བཏགས་དྲ། བ། གའོ་ཉ་གི་གུ་གཉི་ས་གཉིས། འ་འོག་ད་ཞབས་ཀྱུ་དུ་ག་འདུག་ཟེར་འདུག་ཟེར་ད་སྦྱོར་ཀློག་རྒྱབ་རེད། ད་བསྡུས་ཀློག་རྒྱབ་ལབ་སོང་འདི་ལ་སྟ་རེ་མི་འདྲ་བ་གཉིས་འདུག་ཟེར་འདུག་བསྡུས་ཀློག་རྒྱབ་བྱས་ར། ཧ་གོ་སོང་། ཧ་གོ་སོང་། ཡ་ཡ། ད་སྤུ་གུ་གཞན་པ་གི་ད་ལྟ་སྤུ་གུ་གཞན་པ་གི་ཡི་གེ་དེ་ཚོ་སྦྱོར་ཀློག་རྒྱག་གི་ར། ཨིན་ཁྱེད་རང་གི་ཡི་གེ་འོག་དེ་ངོ་ཤེས་ཀྱི་རེད་བ། ཡི་གེ་འོག་གི་དེ་ངོ་ཤེས་དུས་ཙམ་པ་སྤུ་གུ་གཞན་པ་གི་དེ་ཀློག་དུས་ཙམ་པ་ཡི་གེ་དེ་ག་འདྲས་སེ་ཀློག་སོང་། ཡི་གེ་དེ་ནི་ག་རེ་ཡིན་ས་རེད་འདུག་སེ་མཉམ་དུ་མཉམ་དུ་ལྟ། ཧ་གོ་སོང་། དེ་མ་ལྟ་ན་ནི་ང་ཚོ་སྤུ་གུ་ཚང་མ་མཉམ་དུ་མཉམ་དུ་འགྲོ་བ་ར། ད་ལྟ་ད་ང་ཚོ་སློབ་དེབ་གཞི་བཞག་བྱས་འགྲོ་གི་ཡོད་མ་རེད། ཨ་ནི་རྗེས་ལ་ཡང་ཨ་ནི་སློབ་དེབ་ནང་ད་ངས་འདི་སློབ་དེབ་ནང་ལོགས་ནས་ཚུར་བཏོན་བཞག་རྒྱུ་དེ་རེད། ཨ་ནི་ཡང་རྗེས་སློབ་ཚན་མར་བང་བྱས་འགྲོ་དུས་ཙམ་པ་ཨ་ནི་ཡང་རྟག་པར་ཞིག་ཡིག་འདུག་སེ་བཟོ་ཡ་ཡ་ལ་ཡང་འདི་པ་ཝར་པོའིན་ནང་ལ་འདི་ཡོང་གི་མི་འདུག་ཨ་ནི་འདི་བྱེད་དུས་ཙམ་པ་ཁྱེད་རང་ནང་ལ་ཡི་གེ་དབུ་ཅན་དེ་ཨ་ནི་རེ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 ་སྦྱངས། ཨ་ནི་འདི་སྦྱོར་ཀློག་བྱས་དང་ག་འདྲས་རྒྱག་དགོས་འདུག་ལྟ། ད་ལྟ་འདི་སློབ་ཚན་ཁྲིད་དུས་སྤུ་གུ་ཚོ་གིས་ཨ་ནི་ག་འདྲས་སེ་ཀློག་གི་འདུག་འདུག་སེ་ལྟ་ལོ། ཁོ་རང་འཛིན་གྲྭ་གཅིག་པ་གཞན་པ་ཡོད་ར། ཁོ་ཚོ་གིས་ཡང་འདི་ཁོ་ཚོ་གིས་འདི་ཧ་གོ་མ་རེད། འདི་ཧ་གོ་གི་རེད། ཡང་ཁྱེད་རང་འདི་ཧ་གོ་གི་རེད། འདི་ཧ་གོ་མ་རེད། ཁྱད་ཡོད་མ་རེད། ད་གཅིག་པ་གཅིག་པ་ཆགས་དེ་རེད། ཕར་ཚུར་གཉིས་ཀ་ལ་གཅིག་པ་ཆགས་ཀྱི་ཡོད་ར། བྱས་ཙང་སྤུ་གུ་གཞན་པས་ཡིན་ནའི་ལས་འདི་ཀློག་དུས་ཙམ་པ་ཨོ་ཡི་གེ་འདི་ག་རེ་རེད་དོ། ཡི་གེ་འདི་བོད་པའི་གི་ཡི་གེ་རེད། ཡི་གེ་བཟོ་ལྟ་འདྲ་མི་འདྲ་ཅིག་རེད། བཟོ་ལྟ་མི་འདྲ་བ་ཅིག་རེད། རྗེས་མ་དབུ་མེད་ཟེར་ན་ག་འདྲས་ཅིག་ཡོད་རེད་ཟེར་ན་ཨོ་འདི་འདྲས་ཅིག་ཡོད་རེད་ད་ཟེར། ཁྱེད་རང་ཡིན་ན་དབུ་ཅན་ཟེར་དུས་ཡི་གེ་ག་འདྲས་ཅིག་ཡོད་རེད་ཟེར་དུས་ཙམ་པ་ཨོ་འདི་འདྲས་ཅིག་ཡོད་རེད་ད་ཟེར། ཁྱེད་རང་བྲིས་པ་ཡིན་ནའི་ལས་ནི་བྲིས་ཤེས་པ་ནི་ཀློག་པ་ཡིན་ནའི་ཀློག་ཤེས་པ་དེ་འདྲས་བྱེད་དགོས་རེད། སྤུ་གུ་གཞན་པ་ཚོ་ཡིན་ནའི་ཡི་གེ་འདི་ཞོར་ལ་སྦྱང་ཐུབ་ན་ནི་རྗེས་མ་སྤྱིར་བཏང་གི་ཡི་གེ་ག་རེ་ཡིན་ནའི་ལས་མང་ཆེ་འདི་ག་སླེབས་ཀྱི་རེད། དེ་ལས་མཚམས་མཚམས་ཡི་གེ་འདི་འདྲས་བྲིས་བཞག་ཡིན་ན་ཡི་གེ་ཁ་ཤས་ལ་ཨ་ནི་ད་ལྟ་པོ་སི་ཊར་ལབ་ར། པོ་སི་ཊར་དེ་འདྲས་ལ་ཡི་གེ་འདི་འདྲས་བྲིས་ཀྱི་རེད་བ། ཡི་གེ་སྦྱར་པང་དེ་འདྲས་དེ་འདྲས་བྲིས་དུས་ཙམ་པ་ཡང་ཡི་གེ་འདི་ག་རེ་ཡིན་ན་བོད་པའི་ཡི་གེ་ནི་རེད། ནི་ག་རེ་ཡིན་ན་ཙམ་མཐོང་མ་དགོས་བྱས། ད་ལྟ་སྤུ་གུ་གཞན་པ་གི་དེ་མཉམ་དུ་ལབ་བསྡད་དུས་ཙམ་པ་ཏོག་ཏོག་ལྟ་བཞག་པ་ཡིན་ན་ཚང་མ་ཧ་གོ་འགྲོ་གི་རེད། འོ་དེ་འདྲ་བྱས། ཡ་ཡ་ཡ། ད་ང་ཚོ་བཤད་དེ་ནི་གཞན་པ་ཅིག་ཡིན་ད་ད། ཡ་ད་འདི་ཡིན་ད། བསྟན་འཛིན་ཚུལ་ཕུད་ཡིན་ད། ད་བསྟན་འཛིན་ཚུལ་ཕུད་ལོ་ད། Which one? ཨོ་དེ་དེ་དེ། དེ་ནས་མར་ཀློག་ད། ཡི་གེ་མཐོང་གི་འདུག་བ། Yes. ཚ་ན་ཚ་ན། ལ་ཞབས་ཀྱུ་ལུ་ག་ལུག། ག་གི་གུ་གི། ཏ་ར་བཏགས་ཏ་གི་གུ་ཏི། མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ་པ། ཐ་ང་ཐང་། པ་ས་འཇམ་པུ། ཁ་མ་རེད་མ་རེད། ག་འདྲ་ཟེར། འདི་སྦྱོར་ཀློག་རྒྱབ་དང་། ཨོ་ཐའོ། བ་ས་འཇམ་བུ། ཁ་ས་བུག་ཁའོ། ཏ་ན་རོ་ཏོ་ང་ཏོང་། མ་གི་མ་འགྲེང་བུ་མེ། ཨ། མ། ཨོ་ལ་འགྲེང་བུ་ལེ་ན་ལེན། ཚ་ན་རོ་ཚོ་ཁ་ས་ཚོགས། འདི་ག་རེ། ཚ་ན་རོ་ཚོ་ཁ། འདི་ག་རེ། ཡི་གེ་འདི་ག་རེ། ཚ། ཚ་རེད་པ། ས་རེད་ད་ས། ས་ལ། ས་ན་རོ་སོ་ཁ་ས་སོགས། ཕ་ཡ་བཏགས་ཕྱ། འགྲེང་བུ་ཕྱེ་ད་ཕྱེད། ན་ཞབས་ཀྱུ་ནུ་ས་ནུས། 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 ད་མཉམ་དུ་ཀློག་དང་། ན་ཁོང་གིས། དེ་ག་རེ་ཡིན། སྣ་ན་རོ་ང་རེད་མི་འདུག་སྣ་ཁུག་ལབ་དང་སྣ་ཁུག་སྣ་ཁུག་སྣ་ཁུག་གིས། ཐེ་ཐེ་མ། སྣུམ་པ་དང་འུ་ཐུང་ལེ་ལེན་སོགས་བྱེད་ནུས། ཁྱོད་ཚོ་ད་གིན་ཉན་ལ་ཡི་ཁྱོད་ཚོ་ཡག་པོ་ཉན་ཨ། འདི་ཡིག་ཀློག་དུས་ཙམ་པ་ལ་ཡ་ཡི་གེ་གདངས་འདི་ཁྱོན་ནས་མ་བཏང་ལ་ཡིན་པ། སྣ་ཁུག་གིས་དྲི་མ་མ་ལབ་བྱས། འདི་བསྟན་འཛིན་ཚུལ་བུ་ཉན་ཨ། ཁྱེད་རང་འདི། སྣ་ཁུག་གིས་ལབ་དང་། སྣ་ཁུག་གིས་དྲི་མ་སྣོམ་པ་དང་དབུགས་གཏོང་ལེན་སོགས་བྱེད་ནུས། སྣ་ཁུག་གིས་དྲི་མ་སྣོམ་པ་དང་དབུགས་གཏོང་ལེན་སོགས་བྱེད་ནུས། ད་དེའི་དོན་དག་ག་ལ་འོ་ཟེར་ན། སྣ་ཁུག་ཟེར་ན་ང་རང་ཚོ་ཧ་གོ་ར། འདི་ནོ་འདི་རེད་བ། ཨ་ནི་དྲི་མ་ཟེར་ན་ཧ་གོ་ར། དྲི་མ་ཟེར་ན་ཧ་གོ་ར། ཧ་གོ་ཡོད་པས། བསྟན་འཛིན་ཚུལ་བུ། ཧ་གོ། ཧ་གོ་ཡོད། དྲི་མ་ཟེར་ན་ཧ་གོ་ར། དྲི་མ་སྣོམ་པ་ཟེར་ན་ག་ལ་འོ་རེད། ཧ་གོ་ཡོད། བསྟན་འཛིན་ཚུལ་བུ་ཡིན་ད། ཁྱེད་རང་འདི་མིའུ་འགྲུབ་མ་བྱེད་ཨ། ཁྱེད་རང་དྲི་བ་དྲི་གི་ཡོད་ད། བསྟན་འཛིན་ཚུལ་བུ། འདི་སྣོམ་པ་ཟེར་ན་ག་ལ་འོ། སྣོམ་པ་ལབ་ན། I don't know. སྣོམ་པ་ལབ་ན་ང་ཚོ་དྲི་མ་འདི་ཅ་ལག་ག་རེ་ཡིན་ན་འདི་དུས་སུ་ཡར་སྣོམ་ཡ་འགྲོ་ཡོད་ར། འདི་དྲི་མ་སྣོམ་པ་ཟེར། ཨ་ནི་དབུགས་གཏོང་ལེན་ཟེར་ན་དབུགས་ལབ་ན། I don't know that either. དབུགས་ང་རང་ཚོ་དབུགས་གཏོང་གི་ར། མི་ལ་དབུགས་མེད་ན་མི་ཤི་འགྲོ་གི་ར། མི་གི་དབུགས་སྣ་ཁུག་ནང་ནས་ཡར་དབུགས་བཏང་གི་ར། དབུགས་དེ་ག་རེ་ཟ། ཨེར་དེ་ཡར་འཐེན་མར་གློད་བྱེད་ཀྱི་ར། འོ་དེ་ལ་གཏོང་ལེན་ཟེར། གཏོང་ག་རེ་ཟ། དབུགས་གཏོང་ལེན་ཟེར། གཏོང་ཟེར་ན་མར་བཏང་མར་ག་རེ་ཟ་མར་གློད་པ། ཨ་ནི་ལེན་ཟེར་དུས་ཙམ་པ་ཡར་འཐེན་པ། དུས་ཨོག་སི་ཇན་དེ་ཡར་འཐེན་ཨོག་སི་ཇན་མར་གློད་བྱེད་དགོས་ར། མིའི་གཟུགས་པོ་ལ་ཨོག་སི་ཇན་ཅིག་མེད་ན་མི་ཤི་འགྲོ་གི་ར། འོ་དེར་དབུགས་གཏོང་ལེན་ཟེར། སོགས་བྱེད་ནུས། ད་ལྟ་བྱེད་ནུས་ཟེར། ཨ་ནི་བྱེད་ཐུབ་ཀྱི་རེད་ཟེར། ཁོ་གི་ལས་ཀ་དེ་ག་རེ་ཡོད་རེད། སྣ་ཁུག་གི་ལས་ཀ་དེ་ག་རེ་ཟེར་ན། ཨ་ནི་ཁ་ལག་ཡིན་ན་ཅིག་ཅ་ལག་དཔེར་ན་ང་ཚོ་ནང་ལ་སྤོས་སྤར་དུས་སྤོས་ཀྱི་དྲི་མ་སྣོམ་གྱི་ར། ཨོ་སྤོས་ཀྱི་དྲི་མ་ཞིམ་པོ་འདུག་ཨ་ནི་བསང་ཡིན་ན་བསང་གི་དྲི་མ་སྣོམ་ཟེར། བསང་གི་དྲི་མ་སྣོམ་དང་དེ་ཅ་ལག་སྤོས་དེ་དྲི་མ་སྣོམ་དང་ལབ་ཀྱི་ར། དེ་དྲི་མ་སྣོམ་དང་དེ་དྲི་མ་ག་འདྲས་ཁ་གི་འདུག་འོ་དེ་འདྲས་ལ་འོ་དེ་ལ་འོ་རེད། དྲི་མ་སྣོམ། དབུགས་ཁ་ས་སྣ་ཁུག་གི་དྲི་མ་སྣོམ་པ་དང་ཨ་ནི་ལས་ཀ་ག་རེ་ཡོད་ཟེར་ན་དྲི་མ་སྣོམ་ཡ་བྱས། ཨ་ནི་དེ་ནས་དབུགས་གཏོང་ལེན་སོགས་ཀྱི་བྱེད་ནུས་ཟེར། ཨ་ནི་དབུགས་ཡར་བཏང་མར་གློད་བྱས་ཡོད་ར། གཟུགས་པོ་ནང་ལོགས་ལ་དབུགས་ཡར་འཐེན་མར་འཐེན་འོ་དེ་ཚོ་ལ་ཡ་ཨ་ནི་ཁོ་གི་ལས་ཀ་ཡོད་རེད་ལབ། འོ་སྣ་ཁུག་དེ་གི་ལས་ཀ་ཧ་གོ་སོང་། དེ་ཚོ་ཧ་གོ་སོང་། ཧ་གོ་སོང་། འོ་ཡ་ཡ། ལགས་སོ་ལགས་སོ། ཨ་ནི་ད་ང་ཚོ་དེ་ག་རེ་ཟ། གཅིག་པུ་དེ་རེད་སོ། ག་རེ་ཡིན་གོ་དེ། དུས་ཚོད་ཚར་སོང་། ཨ་ནི་སང་ཉིན་གཟའ་ག་རེ་ཟ་ཉི་མ་ལ་ཡ་ཐུག་རོགས།